Like, share, subscribe. ང་སྔགས་པ་ཡིན་ལབ་སོ། ང་སྔགས་པ་ཡིན་ལབ། སྤོ་བོ་བེད་ཡིད་ཆེས་སོ། ཡིད་ཆེས་སོ། བུ་དར་ང་འགྲམ་དུ་བ་ལེར་ད། ཨོ་བུ་དར། ཨོ་བུ་དར་བཀྲ་ཤིས་བདེ་ལེགས། བོད་ནས། སྤོ་བོ། སྤོ་བོ་ག་འདྲ་ཅི་རེད། སྤོ་བོ་བེད་དེ་བ་སྐྱེས་ཟེར། སྤོ་བོ། སྤོ་བོ་ང་བོད་ནས་ཡིན་ལ་རེད་ཡིད་ཆེས་ཟེར། སྤོ་བོ། སྤོ་བོ་ཁྱོད་རང་བེད་དེ་བ་གིན་འདི་བྲིས་དོ་ང་ལ་དེ། སྐྱབས་ཤི་ལ་ཞིག་དོ། ཨ་ནི། ད་དུང་། སྤོ་བོ་ད་སྤོ་བོ། འཆི་མེད་བཀྲ་ཤིས་འགྲོ་སོ། སྤོ་བོ། སྙིང་རྗེ། སྤོ་བོ། འདི་ག་རེ་ཟེར། སྤོ་བོ་ཕ་ཡུལ་ག་ནས་རེད། ང་ཕ་ཡུལ་གོ་བུ་ས་སྐྱ་གོང་མ། ཁ་ཡག་པོ་ལབ་ད་སྤོ་བོ། རུ་མདོར། ཁ་ཙི་ཁྱོད་ཙི་སེད་དེ་ལོ་ཁ་ཚུམ་དེ་ལོ། སྤོ་བོ་ལབ་ད། སྤོ་བོ་ཕ་ཡུལ་ག་ནས་ཡིན་པས། ཕ་ཡུལ་རུ་མདོར་རུ་མདོར། རུ་མདོར་རེད། སྟོད་མངའ་རིས་རུ་མདོར་ཟེར། སྟོད་མངའ་རིས་རུ་མདོར་རེད། བུ་དར་ཟེར། ཨ་ལེ། སྤོ་བོ་མི་མཚན་ལ་ག་རེ་ཞུ་གི་ཡོད། མཚན་ཚང་མ། ཆ་ཚང་ལ་ད་བུ་དར་ཚེ་རིང་རེད་ཧ་རེད། བུ་དར་རྒྱལ་པོ་རེད་ཧ་རེད། བསོད་ནམས་སྨོན་ལམ་གཉིས་ངེས་པ་ཞིག་སྤོ་བོ། བསོད་ནམས་སྙན་གྲགས་ཟེར་ད། བསོད་ནམས་སྙན་གྲགས་རེད། ལྷ་མི་ལྷ་བབས་མཁན་ཟེར། བསོད་ནམས་སྙན་གྲགས་ཟེར། བསོད་ནམས་སྙན་གྲགས་ཟེར་མཁན་མ་ང་རེད་ང་རེད། བུ་དར་ཟེར་གི། ད་ང་སང་ཉིན་ནས་བསོད་ནམས་སྙན་གྲགས་ལབ་ཡིན་ད་ལོ། ལབ་ཡིན་ད། བསོད་ནམས་སྙན་གྲགས། སྤོ་བསོད་ནམས་སྙན་གྲགས། བུ་དར་བུ་དར། བུ་དར་ལབ་ན་ཁ་ལོར་དོན་དག་མེད་ཀྱོ། བུ་དར་ཟེར་ན་ལོ་ག་ཚོད་ས་རེད། ལོ་87། 91། 91 ཞེ་ན། 91 ལས་ཟེར་ད། ག་རེ་ཞེ་ན་ཡ། ཝའོ་ལ་ད། ཨ་ནི་ང་ཚོ་རྨོ་མོ་དེ་ད་ག་འདྲ་དང་འདི་ད་སྤོ་བོ་དེ་ད། ད་མོ་གང་པོ་ད། རྨོ་མོ། དེ། མི་ཧོ་ཡ། དེ། ཨ་ནི། སྤོ་བོ། སྤོ་བོ་སྙིང་རྗེ། ང་རང་ངའི་ཅིག་རྨོ་མོ་ལྟ་ཡུལ་ཡོད། ཁྱོད་ཚོ་མི་འདུག་ཡུ་ཊུབ་ནང་ལ་རྨོ་མོ་ཅིག་ཕ་མ་གཅིག་ཅོ་ཅོ་རེད། ཕ་མ་གཅིག་ཅོ་ཅོ་རེད། ལོ་5་ཆ་ར་སྤོ་བོ། ཨ་ནི། ལོ་3་ཆ། ལོ་3་ཆ་རེད། 3་ཆ། ལོ་3་རྒན་པ་རེད། ཨ་ལེ། ཨ་ནི་སྤོ་བོ་ཞོགས་ཇ་ཟ་ཡིན་པས། ད་ད་ལྟ་ངའི་ཡུ་ཊུབ་ནང་ཞོགས་ཇ་རེད་ད། ཞོགས་ཀས་རེད་ད། ང་སྔགས་པ་རེད་ད། ཡུ་ཊུབ་སུ་ཡུ་ཊུབ་སུ་ནི་ལྷོ་ལྷོ་ཞིག་ཡུ་ཊུབ་སུ་ད་ནུ་ཆུ་ཚོད་ཅེ་ཀ་ཐོ་ཡི་ཀུ་ཡོབ་ཏྲ་སོང་ལོང་དུ། ཡུ་ཊུབ་ཡག་པོ་བཟོས་མི་འདུག་ཉིད་ཀྱིས། ཡི་ཡི་ཡུ་ཊུབ་སུ་ནི་ལྷོ་ལྷོ་ཆུ་ཚོད་ཅེ་ནི། ས་ང་ང་ཆག་ར་མི་ནང་གུ་རེ་གུ་རེ། ཨ་ལེ། ད་ག་སོ་ཨོ་ལོ་མ་ཚེ་ཡོད་མ་ད། ཧོ། ཏི་ཏོམ་ཐུ། རེད་རེད། ཨོ་འགྲོ་ཨེ། སྤོ་བོ་ཏིས་གོ་སྤོ་བོ་ཏིས་ཡ། སྤོ་བོ། སྤོ་བོ། ཡ་རིན་པོ་ཆེ་ཕན་ལ་སོ། སྤོ་བོ་ལའིཀ་ལ་ད། ལའིཀ། ལའིཀ་ལ། ལའིཀ། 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 ལའིཀ་ལ། ལའིཀ་ལ་ད། ལའིཀ། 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 ཀ་ཀ་ལའིཀ། ལའིཀ། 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 ཨོ། ཁྲི་ཁྲི་མར་ད་ཀ་ཀ། ལའིཀ། ཙོག་དེ། ལའིཀ། ལ། ལའིཀ། ལ། ཨིག། ལའིཀ་ད་དེ་ག་ཧ་གོ་མི་ད་ག་ས་གོ་མི་ད་གོ་ཨ་ནི། ཡ་ཡ། ཡ། ཤེར་ལ་ད། ཁོ་ཁ་སོམ་ད་ད་ཤེ་བྲེ་ལ་ཞིག་ཏུ། ཤེར། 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 སབ་སི་ཀ་རའིབ། ཧ། སབ་སི་ཀ་རའིབ། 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 Very good. Thank you, སྤོ་བོ། ཡ་སྤོ་བོ་ཚེ་རིང་ལོ། Thank you. ཡ། Thank you. Thank you. Thank you. སྙིང་རྗེ་ངའི་སྤོ་བོ། ཡུ་ཊུབ་སུ་ཉི་ཞིག་ཉི་ཞིག་ཉམ་ཉམ་ཉི་ཞིག་ལྟ་ད་ཧོ་ཤ། ཡུ་ཊུབ་སུ། ངས་ཡུ་ཊུབ་ཡག་པོ་ལྟ་སྐོར་དང་མི་དེ་ཚོ་ང་ལ་རྒྱབ་སྐྱོར་ཡག་པོ་བྱེད་སྐོར་ད་སྤོ་བོ། ཁྱི་འདྲི་བ་མོ་ཁྱི་འདྲི་བ་མོ་སྐོར་དེ་ནི་ང་ཡུ་ཊུབ་སོགས་མ། ང་ངོ་ཆགས་སྡང་འདྲ་ཆགས་རབས་ག་རེ། ཨ་ལེ་འོན་ཏེ་ངས་སྤོ་བོ་ལ་རྗེས་ལ་བཟོ་ག་ལེན་ད་སྤོ་བོ་འདྲ་མི་ལེན། ཁྱི་མི་ཐོ་དང་ནི་ཅི་དང་མ་ཀ་བ་ཆགས་ནི་ད་སྤོ་བོ་དེ་བ་ཤུགས་གཡོག་པོ་བཅུག་དང་ནི་ཅི། ལུག་ལོ་ཚ་ཀ་དང་ནི་དེ་ནི་རྒྱ་མི་ཐོ་དང་ནི་རྒྱ་མི་གྲོ་དང་ནི་དེ་ནི་རྒྱ་མི་འུང་དང་ནི་ཉང་དམ་དང་ཏོ་དེ་ཤོད་ཀྱི་ཡོད། དེ་ཚོ་ཡུ་ཊུབ་བཟོས་ན་ཡག་པོ་ཡོད་རེད་ར། རྗེས་ལ་སྤོ་བོ་དུས་ཚོད་རག་ན་ང་སྟོང་པ་སླེབས་འོ་ལོ། སྟོང་པ་ཆགས་ན་ངས་སྤོ་བོ་འགྲོ་མི་ལ། ཡ་སྤོ་བོ་ཨན་སི། ཧ་ས་དེ་ཡ་ཅིག་ནི་ཨེ་རི་ཀ་གི་ས། སྐྱེ་ཀ་འགྲོ་གི་འདུག་ཨ་ལེ། ཇ་ཇ་ཏོ་འདུག་ཨ་ཇ་ཕག་ཕྲུག་འདུག་ཨ། དེ་གཡག་པགས་པ་དེ་ཕི་ཅོ་ལོག་གི་འདུག་གཡག་ནི་གཡོག་ནི་གཡོག་ཏོ་ཇ་ནི་གཡོག་ཏོ། ཀྱག་དེ་གཡག་30 40 50་དེ་རུ། ཨ་ལས་སྙིང་རྗེ། འབུ་ཐོ་ད་ནི་རི་ཁ་འདུག་བ། རི་ཁ་ནི་ད་ནི་གུ་རམ་གཏོང་གི་ར། གུ་རམ་བཏབ་ཡག་ཀ་ནི་ཡང་ས་མ་ལྷ་ས་ལྷ་ས་འགྲོ། ཨ་ལས། ནག་ཆུ་ཁ། སྤོ་ཚེ་རབས་ག་འདྲ་ཡོད་རེད་སྙེ་མ། སྤོ་ཚེ་རབས་50་ཡོད་ཁམས་པ་རེད་ཁམས་པ། སྤོ་ཚེ་རབས་ཁམས་པ་རེད། ཁམས་པ་རེད། རེད་དངོས་གནས། དངོས་གནས་ཁམས་པ་རེད་ལ་ཨ་ཆེ་ཡེ་དེ་ཟེར་དེ་ད་མི་ཁམས་པའི་ཀྱང་། ད། ཨ་ནི་འདི་གར་ས། འདི་སྤོ་ངག་དབང་གྲོངས་ངེས་ཁོ། སྤོ་ངག་དབང་གྲོངས་གི་ནགས་ཚང་རེད། ནགས་ཚང་རེད་ག་འདྲ་ཡོད་རེད། ངར་མ་ཡོད་རེད། ཉི་མ་གཞོན་ཤོས་དུ་ངར་མ་ཡོད་རེད། ཡོད་མ་རེད། ཉམ་ཆུང་རེད། མ་རེད་མི་ག་འདྲ་ཡོད་རེད་ཉམ་ཆུང་རེད་ག་འདྲ་རེད། ཉམ་ཆུང་ཡིན་གྱི་རེད་ང་འདི་འགྲིག་གི་མེད། རྒྱ་གར་ལ་འགྲིག་གི་མེད་དེ་ཤེས་འགྲིག་གི་ས་ཆ་ཉེ་ཟིན་ཡོད་མ་རེད། ལུང་པ་ཁ་ཁ་རེད། ལས་སྤོ་བོ། ངེད་ཚོ་ལུང་པ་ཁ་ཁ་རུ་ཐོག་ཁ་ཁ་སི་གོ་ཁ་ཁ་གཞུང་པ་ཁ་ཁ་ཡག་ར་ཁ་ཁ་མང་པོ་ཡོད་ཏོག་ཙམ་མང་པོ་ཡོད་ཁོ། ཨ་ལས་སྙིང་རྗེ། རུ་མདོར་ཉམ་ཆུང་ཆུང་ཡག་པོ་ཡོད་ས་ར་མི་དེ་ཚོ། རུ་མདོར་མི་ཉུང་ཉུང་རེད། ལས་སྙིང་རྗེ། བོད་ནས་སླེབས་དུས་ག་རེ། བོད་ནས་ག་རེ་བོད་ནས་སླེབས་དུས་སྤོ་བོ་ཁྱེད་ཚོ་ཨ་མ་གྲོངས་ངེས་ཀྱི་ཁྱིམ་སླེབས་རེད་རྒྱབ་ལ། རེད་ཨ་མ་གྲོངས་རེད་རྒྱབ་ཁྱེད། ཀ་བ་ལོག་ཞག་མ་ང་ཀ་བ་ལོག་ནས་ཀ་བ་ལོག་ནས་མོ་རང་ལ་དུས། མོ་རང་དེ་དབྱར་ཁ་ཐུབ་དེ་གུ་ཀ་ཅི་ཏུ་ཐུབ་དོ་ཡིན་ན་གང་རག་ཅིག་རེད་སུ་ཀྱི་རེད། སྐར་མའི་རོགས་རེད། སྐར་མའི་རོགས་དེ་ད་ལོ་སོང་ལོ་ཟ་ཏོ་ཟླ་སོང་དེ་ར། ཨ་ལས། དེ་ནི་ཕར་བྱང་ཐང་ཐོན། ཨ་ལས། བྱང་ཐང་ཐོན་ནི་དེ་ནི་ཕར་ག་ཡི་ད་ལོ་དེ་སྟག་བུ་ད་ག་ཡི་དེ་ཁྱིམ་ག་དེ་བྱང་ཐང་ཐོན། དེ་ནི་ཟ་ཡི་མེད་འཐུང་ཡི་མེད་སྤོ་བོའི་རྐང་པ་པུར་ཆུ་རྒྱབ་རྒྱབ། ཨ་ལས། ཡ། ལོ་ཅ་མེ། ཇ་འཐུང་ལོ་ཇ་འཐུང་། ད་རིན་པོ་ཆེ་འོང་ད། རིན་པོ་ཆེ་ཕེབས་ཡོད་ལེ་ད་ཨ་ཅག་རིན་པོ་ཆེ་ཕེབས་ཡོད་ལེ་སྙིང་རྗེ། ཁ་ཡ་ནི་མ་གོ། ཉར་ད་སྤོ་བོ་བུ་མོ། ང་སྤོ་བོ་རམ་ལེ། ད་ལས་ཀ་མོ་ནི་རྐང་པ་ན་ཨ་མ་ནི་ལག་པ་ཆ་ལས་ཀ་བྱེད་ང་མ་ཞིག་མི་འདུག་ར་ཨ་ཞོགས་པ་ནི་ཨ་ནི་ང་ཨར། ཁྱོད། ཚང་མས་ཁྱོད་བར་ར་ད་རིང་འདི་པར་ཏ་ཚོ་ཚང་མ་གར་གང་གཙང་མ་བཟོས། ད་ཡང་ན་མི་མང་པོ་སླེབས་གོ་ར་ཡང་གང་པོ་ར་གཙང་མ་བཟོས། ཨ་སྤོ་བོ། ང་མེད་ན་མེད་ཐབས་རེད་ད་ཧ་གོ་མ་རེད་ད། ངའི་མིང་མ་བོས་ཅིག་ད། དེ་ཁོ་འདི་ཁྱེར་ཁོ་ཁྱེར་གོ་གར་ལ་བ་དེ་ཚོ། ཨ་ནི། ཁོ་ཁྱེར་གོ་གར་ལ་ན་དེ་ཚོ་བཞི་རེད། དེ་ཚོ་རེད། དེ་ཚོ་རེད། ཁོ་ཁྱེར་གོ་དེ་ཚོ་རེད་ཁྱེད་གཉིས། སྤོ་བོ་ཁྱི་ཉར་དགོས་རེད་ཉར་དགོས་མ་རེད། ཁྱི་ཉར་ག་ཁྱི་ལྕགས་མ། ཁྱི་གཅིག་འགྲིག་གོ་ར་སྤོ་བོ། ཁྱི་ལྕགས་མ། ཁྱི་གཅིག་ད་འགྲིག་གོ་ད་ཡིན་པ། ཡ་སྤོ་བོ། ད་འགྲིག་ས་ད་ག་ར་ཙམ་ཡིན་པ། སོ་མ་ཟེར་རྒྱུ་ཨ་མ་ཡ་སོ་མ་ཟེར་རྒྱུ་ད་དཔེ་ཞིམ་པོ་ང་ཚོ་ཆུང་ཆུང་དུ་དཔེ་དགའ་བོ་ཡོད་སྙིང་རྗེ། སོ་མ་འགྲོ་ག་ང་ཚོ་ལ་ང་དང་སྙེ་མ་མེ་ལ་ལ་ཡོད་ཁྲིད་མྱོང་སེ་གལ་ད་ནི་ཡོད། ཐམ་ནེལ། ཐམ་ནེལ་ཐམ་ནེལ། ང་སྔགས་པ་ཡིན་ལ་སོ། ང་སྔགས་པ་ཡིན་ལ་སྤོ་བོ་བེད་ཡིད་ཆེས་སོ། ཡིད་ཆེས་སོ། སྤོ་བོ་དེ་བོར་གི་འདི་འུར་ཏེ་སྟེ། ངས་ང་ཙི་མ་ཙི་མ་ད་ཡིན་ད་ར་ཡིན་འདི་ཙི། ཁོ་ང་དང་ང་ཡི་བི་རུ་རེད་ང་ག་རེ། བི་རུ་བི་རུ། བི་རུ། འདྲ་བོ་རེད། ཞི་ན་ཚོ་ལེ་དུ་བི་རུ་བི་རུ་ང་ཡི་བི་རུ། ང་རང་ཕོབ་རེད་བ། མུར་ཙོག་ཅང་ཡིན་ཞུ་དང་། ཅི་པ་ཚ་ལེ། ཟུར་ཟུར་གྱི། ཅི་ཡི་ད་བུ་བུ། བོ་སེན་ཅི་ཡི་ད་ར། བུ་བུ་བོད་ནས་སླེབས་སོ་མ་རུ་མ་ཡང་འཛོམས་ལོ་2་ར། སོ་མ་རུ་མ་ཡང་འཛོམས་ལོ་2་ར། ཀྲོང་ཡང་འཛོམས། ཀྲོང་ཡང་འཛོམས་ལོ་3་ལོ་4། རེད། ལོ་4། རེད། ལོ་4་ལ་ལོ་ཀའོ་ལོ་ལོ་4་ལོ་ལོ་ཟར་མ་ཟེར་པའི་བུ་མོ་ཅིག་སྐྱེས་དེ་ཀོ་ལོ་ན་པ་ཤི་སོང་། ཀྲོང་ཡང་འཛོམས་ཀའོ་ལོ་ལོ་4། ཨ་ནི་བལ་ཡུལ་ལ་སླེབས་ནས་ཡང་བུ་བུ་སྤུན་ཀྱག་ཅིག་མཐོང་རེད། རེད་ཡ། ཨ་མ་འདྲ་ཨ་མ་བོད་ཡིག་མ་འདྲ་པོག་རེ་ཡིན་ཏོག་ཏོག་ཚ་བ། མ་འགྲོ་མ་ཤེས། མང་མང་པོ་འགྲོ་དཀྱིལ་མ་ལ་ལྷག་དེ་ཨ་ཤི་ན་བའི་དཀོན་མཆོག་གསུམ། ར། ལོ་91་ཐམ་པ་སླེབས་ཚར་ད་སྤོ་བོ། ཟི་མ་ལས་ད་མང་པོ་འགྲོ་ནི་ད། ཨ་མ་ཁེ། སྤོ་བོ་ད་ང་ལས་ཕིཊ་ཚར་འདུག་ད། སོང་ན་ཆག་འདུག་ཁོ། འདི་ཧོ་ཡ་རྨོ་མོ་ལྷ་སྐྱིད་ལས་ཅ་རྨོ་མོ་ལྷ་སྐྱིད་ཧ་གོ་ཡ། རྨོ་མོ་ལྷ་སྐྱིད་སྤོ་ལྗང་གི་སྤུན་ཀྱག་བུ་མོ་ཨ་ཅག་རེད་ཨ་ཅག་ཨ་ཅག་ར། འོ་འདི་རྨོ་མོ་ལྷ་སྐྱིད། ག་རེ་རྨོ་མོ་ལྷ་སྐྱིད་སྐོར་ར་འགྲོ་འདུག་ར་ཁོ་ཚོ་འདི་ལ་ཕ་ཡུལ་ལ། ཐང་ཐག་ཆོད་ད། ཐང་ཐག་ཆོད་ད་མི་འདུག་ད་སྙིང་རྗེ་སྐོར་ར་ཕྱེད་ཀ་མི་འདུག་པ་མོ་ཊ་ནང་འགྲོ་གི་ཡོད་ལ་ཟེར་ར་ཡ། ཕྱེད་ཀ་མི་འདུག་གོམ་པ་རྒྱག་ནས་འགྲོ་གཞན་པ་གཅིག་པུ་ར་སྐོར་ཐུབ་མ་ར། འོ་འདི་སྙིང་རྗེ། ངའི་ཕོན་ན་ཡོད་རྨོ་མོ་ལྷ་སྐྱིད་ད་ངའི་ཕོན། ཁྱོད་ནམ་སོང་། ཁྱོད་ནམ་སོང་། ང་ག་རེ། བལ་ཡུལ། བལ་ཡུལ་ང་ཚུར་སླེབས་དུས། ཡ་ཁྱོད་ཕོན་ཡ། བལ་ཡུལ་ནས་འགྲོ་རེད། ང་ཚུར་སླེབས་དུས་ཡ། ཧ་ལ་ན་དེ་ལ། རྒྱ་གར་ལ་ཧབ་ཏུ་སླེབས་ན་ང་མི་འདོད་ཟླ་བ་གཅིག་མ་ཞིག་རག་གོ་མ་རེད་ང་ལ་ཡ། དེ། ཨ་ནི་ཕ་ནས་འགྲོ་ན་ང་ལ་ཟླ་བ་གཉིས་གསུམ་རག་གོ། ཨ་ལེ་ཨ་ལེ་ཨ་ལེ་ཨོ་ཨོ་རེད། All photos ཟེར་ས། རྨོ་ལགས་ཀྱིས། སྤོ་བོ་ངས་ཡུ་ཊུབ་བལྟས་ཡིན་ཟེར་ར། ངས་ཡུ་ཊུབ་བལྟས་ཡིན་པས། སྤོ་བོ་སྐད་གྲགས་རེད་ཀྱ། སྤུན་ཀྱག་ཚང་མས་ལབ་ཀྱ། རྫུན་མ་བཤད་འདུག་མུ་སྤོ་བོ་ད། ཨ་དོན་གྲུབ་ཁོང་ཚོ་ཕོན་ལེན་མ་ཟེར་ངས་ཅིག་ལྟད་མོ་ལྟ་ནས་ལེ་ཟེར། ཕོན་ལེ་ཟེར། ཨ་འགྲོ་ཨ་འགྲོ་ཨ་འགྲོ་ལེ་ཟེར། ཨ་འགྲོ་དང་ཨ་པད་མ། ཨ་དོན་གྲུབ་དང་ཨ་པད་མ་དང་ཨ་པད་མ་ཤེས་རབ་དང་ཨ་བློ་བཟང་ཁོང་ཚོ་ཕོན་ལེན་མ་ཟེར། ལེ་ཟེར། ལྟད་མོ་མཐོང་ཟེར་ལ་མ་ཟེར་ཨ་མ། སྐྱིད་མོ། སྤོ་བོ་ཕོན་ཉར་གི། སྤོ་བོ་ཕོན་ཉར་གི། སོ་མ་འགྲོ་བ་སོང་རྒྱག་འགྲོ་དུས་སྤོ་བོ་གི་ཕོན་ལ་གེ་ཤི། བློག་བཏང་ཡིན་ལ། སྤོ་བོ་ཕོན་ཉར་གི་མེད། ཕོན་ཉར་གི་མེད། ང་ཕོན་མེད། ཕོན་མེད། སྐྱིད་ཤོས་རེད་དོ་ཕོན་མེད་ན། ང་ཕོན་པོ་རེད་ཤོག་ད་དེ་ཁོ་ཕོན་མེད་ག་སོང་། ཕོན་ཡིན་ན་ཡུ་ཊུབ་ལྟ་ནས་མགོ་འཐོམ་དེར་ད་སྤོ་བོ། ཡ་ད་ཨ་ཐོ་ག་ཕོན་མེད་པད་མ་དོ་པད་མ། ཨ་ལེ་རྟག་པ་རེད་རྟག་པ་རེད་རྟག་པ་རེད། ཕོན་ཡིན་ན་སྤོ་བོ་ཡུ་ཊུབ་མགོ་འཐོམ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་མགོ་འཐོམ་དེར་ར། ཁྱོད་ང་ཕོན་སྟེར་ཁྱོད་ང་ཕོན་སྟེར་ད་ང་ཁྱོད་ང་ཕོན་གཏོང་རེ་བྱེད། ཡང་སྤོ་བོ་ཡང་མོ། སྤོ་བོ་དེ་སྙིང་རྗེ་དེར་དང་མོ་ཆུ་ཚོད་ཨིན་སི་ཀིའུར་ཆགས་ཡི་ར་འོང་དེར་དང་སྙིང་རྗེ་མོ་དེ་ཡུས་ཡོང་བར། ད་ལོ་སྤོ་བོ། ད་བུ་ཞིག་རེད་ད་ལོ་ད་ད་ལ་མ་ལ་བུ་བུ། ད་མོ་ད། བཀྲ་ཤིས་བདེ་ལེགས། ཅེ་རེ། བཀྲ་ཤིས་བདེ་ལེགས། Rewind, rewind, rewind that one, first one. Yeah, go video call that this time. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Chinde, one more. Chinde, Chinde, one more, please. One more, please. Please. ཆུང་བ་རེད་ཆུང་བ་རེད་སྙིང་རྗེ། ཡང་ཕོན་ལེས་ཡང་ཕོན་ལེས། སྤོ་བོ་ཕོན་ལེས། མོ་ལ་ངས་ཞིབ་ཞིབ་ཀྱི་ལས་རེད། མོ་ལ་གི་ལ་སྟོན་ང་པོ་ད་རིན་འདི་ཤ་ཡ་རེད་ལ། པོ་པོ་ཡག་པོ། པོ་པོ་ད། པོ་པོ་ལ་སྐྲ་ད་ཡག་པོ་འདུག་ཨ་མ། པོ་པོ་ད་སྐྲ་ཡག་པོ་འདུག་སྐྲ་ང་འདྲ་བོ་ཡོད་རེད། མོ་ལ་གི་དེ། ངའི་ཕྲུ་གུ་ར་པོ་པོ། ད་སྟེ་རེད་ལ། དེ་དེ་ལས་མོ་ལ་གི་རོ། མོ་ལ་གི་ལ་མ་རེད། པོ་པོ། པོ་མོ་ལ་རི་རོ་སྟོན་གོ་ལེ། མོ་ལ་གི་ད་ང་ཕ་རི་ལ་གོ་ནས་འགྲོ་ར། ཨ་ཡང་འདི་ད་ད་པོ་པོ་ད་རེ་འདི་ཤ་ཤ་ལ་ནི་པོ་པོ་ད་ད་མོ་ལ་འཛེ་འདི་ཤ་ཤ་ལ་སྟོན་ཡོད་རེད། འོ་ནི་ལེ་ཨ་ཁོ་ཚོ་ད་ཡ་འགྲོ་ར། ལྟད་མོ་བཟོ་གོ་ར་ད་པོ་པོ། ཅོ་ཅོ་ག་འདྲ་ཆགས་ཡོད་ན་ཨ་ཅག་ཨ་ཅག་ད་མོ་མོ་ལ་སོ་མོ་ལ་འཛེ་ག་འདྲ་ཆགས་ཡོད་ན་ལེ་ད་ཡ་འགྲོ་ར། ཡ་ཡ། བུ་ཏྲ་སིས། ད་ང་གོ་ནས་འགྲོ་གོ་རེད་ང་། ད་ང་ད་དེ་ག་ཚོད་ད་གསུམ་སུ་ད་འགྲོ་རེད། དེ་ཅེ་ཇོ་ལ་ལྷུང་ཅེ་དེ། དེ་ལ་ཅི། ཅི་ཡ་ཅི་ཅི་ཡ། ཡ་སྤོ་བོ་འགྲོ་སྦག་སྦག། སྦག་སྦག་འགྲོ།